ཅང་། ས་པ་བཏགས་སྤ་སྤྱང་། ས་པ་བཏགས་སྤ་སྤ་བཏགས་སྤྱང་ང་སྤྱང་། ཀ་གི་གུ་ཀི་ཅང་ཀི། ས་པ་བཏགས་སྤ། ང་གོ་གི་མི་འདུག་ང་ག་བ་ལྟ་དེ། ཡ་འདི་དང་། ས་པ་བཏགས་སྤ་སྤ་བཏགས་སྤྱང་ང་སྤྱང་། ག་གི་གུ་གི་ཅང་གི་ནི། ན་གི་གུ་ནི་ཅང་གི་ནི། ཤ་ཟ་མོ་ཁ་ན་ཁན། ག་བཏགས་གྱ་གྱ་གི་གུ་གྱི། ས་འགྲེང་སེ་མ་སེམ། ཅ་ན་ཅན་སེམས་ཅན། ཤ་གི་གུ་ཤི་ག་ཤིག་ར་འགྲེང་མགོ་རེ་ད་རེད། ཅང་གི་ནི་ཤ་ཟ་ཁན་གི་སེམས་ཅན་ཤ་སེམས་ཅན་ཞིག་རེད། ཨའི་ཀེ་དཔེ་ཡག་པོ་ཀློག་སོང་ད། ཕྱག་བརྡབ། ཕྱག་བརྡབ་ད་ག་ཅེ་ཅེ་ད། ཨོ་ག་ལོག་ད། བསྟན་འཛིན་འཇམ་དཔལ་དཔེ་ཡག་པོ། Good. ཤིན་ཏུ་ལེགས་པ། ཐུགས་རྗེ་ཆེ་གནང་། ཨོ་ད་སང་ཉིན་ཏེ་སྐོ་སང་ཉིན་གང་འགྲོ་ངེས་ལ། ནམ་མཁའི་དབྱིངས་ལ་ལྟ་དུས་འདི་ནས་ཟླ་བ་མཐོང་བྱུང་། དེ་ཁྱེད་སྦྱངས་ཚར་ར་ནི། ཨ་ནི་སང་ཉིན་དེ་ནི་མ། འདས་པ་ད། དེ་བར་དུ་ཡིན་ད་ལོ། ཨོ་སེ་ད་རྒྱུ། སེམས་ད་ཡོད་ཤ། སྐྱ་ར། ཀ་ཡ་བཏགས་ཀྱ་ཀྱ་ཞབས་ཀྱུ་ཀྱུ། ང་ལ་ལྟ་གོ་མར་དེ་ལྟ་ཅི་ལོ་ཨ། ཀ་ཡ་བཏགས་ཀྱ་ཀྱ་ཞབས་ཀྱུ་ཀྱུ། ར་ཞབས་ཀྱུ་རུ། ར་ཞབས་ཀྱུ་རུ། ཀྱུ་རུ་རུ། ཟླ་བོ། ཀ་ཡ་བཏགས་ཀྱ་ཀྱ་ཞབས་ཀྱུ་ཀྱུ་ས་ཀྱུས། ཀྱ་ཞབས་ཀྱུ་ཀྱུས་རེད། ཀ་ཟླ་བོ། ཀ་ཡ་བཏགས་ཀྱ་ཀྱ་ཞབས་ཀྱུ་ཀྱུ། Good. ས་ཀྱུས། མ་ཀྱུས་མ། ཁ་ཡ་བཏགས་ཁ་ཡ་བཏགས་ཁྱ་ཁྱ་ཞབས་ཀྱུ་ཁྱུ་ག་ཁྱུག་ཁ་ཡ་བཏགས་ཁྱ་ཁ་ཡ་བཏགས་ཁྱ་ཁྱ་ཞབས་ཀྱུ་ཁྱུ་ག་ཁྱུག་ཙ་མ་ཙམ་ཁྱུག་ཙམ། Good. ད་འགྲིག་ཕྱག་བརྡབ།